ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་བར་དུ་རོགས་པ་བྱེད་མཁན་ད་ལྟ་ཉི་མ་གཅིག་ནང་ལ་མི་འདས་རོགས་པ་བྱེད་མཁན་དཔེ་མང་པོ་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ང་རང་ནས་དཔེ་དགའ་སོང་རོ། དེ་ག་ནང་བཞིན་ཁོང་ཚོ་གི་ནང་མི་བི་དཔེ་དགའ་ཤག་ཨ་ནི་ད་ལྟ་ང་དེ་ཨ་ཅག་པ་སངས་ལ་རྩ་ལ་སླེབས་དགོས་ཡ་ཡང་འདི་ལ་རྒྱུ་མཚན་ཅིག་ཡོད་ནས་ད་ང་ཨ་ཅག་པ་སངས་རྩ་ལ་སླེབས་ཡོད། ག་ཅི་ནི་ལབ་ན། དེ་ག་ཅི་ནི་ལབ་ན་ད་ལྟ་འདི་བོད་གཞུང་གིས་རོགས་པ་བྱེད་ཀྱི་ཡོད་རེད་གི་བྱེད་ཀྱི་ཡོད་མ་རེད་ལབ་ཡ་དེ་འདྲའི་དྲི་བ་མང་པོ་དཔེ་སླེབས་ཀྱི་འདུག་ར། བོད་གཞུང་གིས་རོགས་པ་བྱེད་ཀྱི་ཡོད་རེད། ད་ལྟ་བྱེད་དང་བྱེད་བཞིན་པ་རེད་མི་འདས་འདི་ད་ཚང་མ་ཧ་གོ་གོ་པ་རེད་འགྲོ་བསམ་སོང་ར། འོན་ཅི་ན་ང་ཚོ་གིས་འདི་བི་ཌི་ཡོ་འདི་ངས་འདི་བཟོས་ཡོད་ར། ཨ་ནི་འདི་བྱས་ནས་མི་འདས་འདི་གི་ན་འདིའི་དོན་དག་ལ་ཏིས་ཅིག་ཡག་མ་ཏིས་ཅིག་ཆགས་ཀྱི་ཡོད་ས་རེད། ད་འདི་ང་ཚོ་འདི་གཙང་མ་བཟོ་ག་ལ་སླེབས་ཡིན། ད་ཨ་ཅག་པ་སངས་རྩ་ལ་སླེབས་ཡོད། ཨ་ནི་ཨ་ཅག་པ་སངས་ཀྱི་ཁ་ནས་སྐད་ཆ་འདི་ཉན་ན་ཡང་ཁྱོད་ཚོ་ཡང་གོ་བདེ་ཡོད་རེད། ཡག་ག་ཡོད་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། ཚང་མ་ལ་ཡང་བསྐྱར་ཅིག་བཅར་ཆོག་ཅིག་ཁ་སང་སྔ་མ་ནི་བི་ཌི་ཡོ་དེ་ཚོ་རེད། ངས་ག་རེ་ཡིན་ན་ནི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་བཀའ་དྲིན་གྱིས་རོགས་པ་བྱས་ཏེ་ངས་ཁ་སང་སྔ་མ་དེ་ནས་གསུངས་ཡོད། ད་ལབ་ཡོད་མ་རེད། མི་ཁ་ཤས་ཀྱིས་དོགས་ལོག་པ་ཅིག་དྲན་དགོས་ཟེར་རེད། བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་འཛམ་བུ་གླིང་གི་མི་ལ་རོགས་པ་བྱེད་དགོས་རེད། ང་རང་ཡིན་ན་ཡང་མི་ཚང་མ་ལ་རོགས་པ་བྱེད་དུས་ང་རང་ལ་དེ་ནི་ཐེ་ཡོད་ཅང་རེད། དེ་ནི་ང་རང་རེད་ན་དེ་ནས་ཐེ་ཡོད་རེད། དེ་ཚོ་ངས་ལབ་ཡོད་མ་རེད། གོང་ས་མཆོག་ཏུ་ནི་བོད་གཞུང་དུ་ང་ཚོ་འཛམ་བུ་གླིང་གི་ཤེས་ན་མ་འདྲ་རིགས་ཚང་མ་ལ་རྒྱ་བོད་གཉིས་ལ་རོགས་པ་བྱེད་དགོས་རེད། ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ལ་དེ་ནི་ཁོང་བཀའ་དྲིན་གྱིས་ང་ལ་ཨ་ནི་འདི་བྱས་ནས་ད་ལྟ་ང་མི་ཚེ་འདི་འཚོ་བ་འདི་གནས་ཐུབ་རེད། ཡིན་ན་ང་དཔེ་མི་སྲིད་ཀྱི་དཀའ་ངལ་དང་ང་རང་གི་ཐོག་ལ་དཀའ་ངལ་ཡོད། ང་བུ་དེ་ཚོ་ལ་ཨ་ནི་འགྲོ་སོང་ད་ཟ་ཡ་གོན་ཡ་དེ་ཚོ་ཚང་མ་ང་དཔེ་དཀའ་ངལ་ཡོད། ང་རང་ཡིན་ན་བུ་ཆུང་ཆུང་ཡིན་དུས་ད་ལྟ་བར་ད་མི་གི་ང་རང་མི་གི་གོས་ལོག་སྤྲད་རྒྱུ་དེ་གཡོག་བཞག་རྒྱུ་ཡིན། ད་ལྟ་ཆེན་པོ་ཆགས་འོང་དུས་བུ་ལ་མི་གི་གོས་ལོག་སྤྲད་རྒྱུ་དེ་ཏག་ཏག་བསྡད་ཀྱི་མི་འདུག་ཁ་ཤས་ཆེ་དྲགས་འདུག་ཁ་ཤས་ཆུང་དྲགས་འདུག་མི་ཚང་མ་གཟུགས་པོ་གཅིག་པ་གཅིག་རྐྱང་མ་རེད། དེ་གི་ང་གི་རོགས་རམ་ཅིག་རག་རོགས་བྱས་ན་དེ་གི་ང་དཀའ་ངལ་ཅིག་ཡོད། དེ་ལ་ནི་ངས་ཚང་མ་ལ་ནི་ཏིག་ཏིག་རོགས་པ་བྱེད་རོགས་གྱིས་ཨ་འདྲི་ལས་ཡིན། ང་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ལྟ་གི་མི་འདུག་ལ་ནི་ངས་གསུང་རྒྱུ་བྱུང་མ་སོང་། ཚང་མ་ལ་འཛམ་བུ་གླིང་གི་མི་ལ་རོགས་པ་བྱེད་དགོས་རེད། དེ་ཚོ་ཚང་མ་གི་ཁྱོད་ཚོ་གོ་བ་ལོག་པ་མ་ལེན། ཁྱོད་ཚོ་ཚང་མ་གི་མཁྱེན་པ་གནང་རོགས་གནང་། ཨ་ནི་ཐུགས་རྗེ་གཟིགས། ང་རང་ལས་ཁུངས་འདྲ་བོ་ཅིག་ཡིན་ན། ང་ཚོ་ལས་ཁུངས་ལ་ཨ་ནི་BTIC་ལབ་རེད། BTIC་ལས་ཁུངས་ནས་ཡིན་ན་ང་དཔེ་མི་སྲིད་ཀྱི་ཁོ་ཚོ་གི་ང་རོགས་པ་བྱེད་ཀྱི་ཡོད། ང་རང་ལ་ཁ་ལ་ད་རྒྱབ་གཉེར་ཡི་གེ་ཡིན་ན་ང་རང་ག་དུས་བར་དུ་ལེན་འགྲོ་མ་དགོས་པ་ད་ཁོ་ཚོ་གི་ང་ལ་ཡུལ་ཅི་འདི་བཤད་ཡ་མེད་རྒྱུ་གི་ང་ལ་རོགས་ཚད་ལས་ལྡན་པའི་གི་ང་ལ་རོགས་པ་བྱེད་ཀྱི་ཡོད། ཡིན་ན་ང་རོགས་པ་ཁོ་ཚོ་ཚང་མ་གི་ང་ལ་རོགས་པ་ད་དཔེ་མང་པོ་བྱེད་ཀྱི་འདུག་ངས་བྱེད་མི་འདུག་ལབ་ཀྱི་མིན། ཡིན་ན་ང་རང་ལ་སྤུ་གུ་ལ་འགྲོ་སོང་ད་དཔེ་མང་པོ་འགྲོ་གི་འདུག་སྤུ་གུ་ད་འགྲོ་སོང་ཧང་སང་ཡག་འགྲོ་གི་འདུག་ང་རང་ལ་འགྲོ་སོང་བཏང་ཡག་གི་མ་རྩ་རྐང་གཅིག་ལས་མེད། ང་ཡིན་ན་བན་འགྲོ་ནས་དུས་ཚོད་ལ་ང་དངོས་གནས་སྒོར་མོ་ཁྲི་གསུམ་བཞི་ཙམ་ཁྱེར་ཤོག་ལབ་ན་ང་དེ་འདྲའི་བསྟན་ཡས་ལ་དཔེ་དཀའ་ངལ་ཆེན་པོ་ཅིག་ཡོད། དེ་ཚོ་ངས་ནི་མི་ཚང་མ་ལ་ནི་ཚང་མ་ལ་བྱམས་དང་སྙིང་རྗེ་སྒོམ་ནས་ང་ལ་སྤུ་གུ་ལ་ནི་ཚང་མ་ལ་ཏིག་ཏིག་ནི་སྤུ་གུ་འགྲོ་ནི་ད་ལྟ་ཨ་ནི་བུ་མོ་རྒན་པོ་འགྲོ་གི་ནི་ན་ཡ་ཨུ་ཌི་སི་ལ་བཏང་གི་ཡོད། ཨུ་ཌི་སི་བཏང་ན་ཡང་ང་ལ་འགྲོ་སོང་དཔེ་མང་པོ་འགྲོ་གི་འདུག་མོ་ལ་བཱས་གླ་ཆ། ཟ་ཡ་འཐུང་ཡ་དེ་སྤྲད་དགོས་རེད། དེ་སྤྲད་ནང་བཞིན་ང་རང་ལ་མི་དེ་འདྲ་ཆེ་མེད། ཡོད་ན་ད་ངས་ཁྱེད་ཚོ་ཚང་མ་ལ་སྐུ་མཁྱེན་རེ་བ་རྒྱག་ངས་གདོང་པ་བསྟན། ངས་དེ་འདྲ་རྩ་བ་ཉིད་ནས་བྱེད་ས་མ་རེད། བུ་མོ་ད་ལྟ་འབྲིང་ཡ་དེ་ང་སེ་ལ་ཀུ་ལ་བཏང་གི་ཡོད། སེ་ལ་ཀུ་བཏང་ན་མོ་དེ་ནང་བཞིན་མོ་ལ་འགྲོ་སོང་ཨ་འདྲ་འགྲོ་གི་འདུག་དཔེ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ཁོ་ཚོ་ལ་འགྲོ་སོང་བཏང་ཡ་མེད། ཨ་ནི་ཁོ་རང་དེ་ཡིན་ན་པོ་ཀེ་ཊི་མ་ནི་མེད། དེ་ཚོ་དཔེ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་དེ་གི་ཆེད་དུ་ང་ལ་ཏིག་ཏིག་ཞལ་འདེབས་གནང་རོགས་གྱིས་ཨ་འདྲ་ལས་ཡིན། ང་ཚང་མ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ང་རང་ཚོ་ལས་ཁུངས་ཚང་མ་ང་ལ་རོགས་པ་བྱེད་མི་འདུག་ངས་རྩ་བ་ཉིད་ནས་གསུང་གི་མེད། ང་ཚང་མ་རོགས་པ་བྱེད་ཀྱི་འདུག་དཔེ་སྙིང་ཐག་པ་ནས་ནི་མི་ཚང་མ་ལ་དངོས་གནས་ང་རང་ངོས་ནས་ཚང་མ་ང་རང་ཚོ་ནང་མིའི་ངོས་ནས་སྤུ་གུ་ངོས་ནས་ཡིན་ན་ང་རང་ནང་མིའི་ངོས་ནས་ཡིན་ན་ཚང་མ་ལ་དངོས་གནས་བཀའ་དྲིན་ཆེན་པོ་ཡིན། ཚང་མ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེ། ཐུགས་རྗེ་གཟིགས། བི་ཌི་ཡོ་འདི་བྱས་ནས་ནི་ཚང་མ་ང་ལ་རོགས་པ་བྱེད་དགོས་ལ་ནི་དཔེ་མང་པོ་སླེབས་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། གོང་ས་མཆོག་གི་བཀའ་དྲིན་གྱིས་ང་རང་ཚང་མ་ནི་སེམས་པ་བཟང་པོ་རེད་འདུག་ཚང་མ་གིས་ང་མི་སྐྱོ་པོ་རོགས་ཀྱི་ལ་འདི་རོགས་པ་བྱེད་པ་དེ་གིས་ང་དངོས་གནས་ང་རང་སེམས་པའི་ངོས་ནས་ཡང་དངོས་གནས་སེམས་གཏིང་ནས་ལབ་མ་ཐུབ་ཀྱི་ང་རང་ཚོར་བ་ཅིག་སླེབས་འདུག་ཁྱེད་ཚོ་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཡང་ནས་ང་ཚོ་ནང་མི་གི་ཚབ་ཞུས་ནས་ཚང་མ་ལ་དངོས་གནས་བཀའ་དྲིན་ཆེ། ཁྱེད་ཚོ་ཚང་མ་བྱ་བ་ལམ་འགྲོ་དུ་ནད་མེད་ཚེ་རིང་ཡོང་བ་ཤོག་ཁྱེད་ཚོ་ཚང་མ་ལ་བདེ་སྐྱིད་ཐོབ་པ་ཤོག་སྐྱིད་པོ་ཡོང་བ་ཤོག་ལབ་ནས་ང་རང་སྨོན་ལམ་རྒྱག་ཡས་ཡིན། དུས་ནམ་ཡང་ཁྱེད་ཚོ་ང་རོགས་པ་བྱེད་རྒྱུ་དུས་ནམ་ཡང་ང་རང་གི་ ཨ་ནི་ཁྱོད་ཚོ་ཚང་མ་དུས་ནམ་ཡང་བརྗེད་ས་མ་རེད། ང་རང་གི་ག་དུས་ཡིན་ན་ཁྱོད་ཚོ་ཚང་མ་ལ་སྨོན་ལམ་རྒྱག་ཆོག་ཐུགས་རྗེ་གཟིགས། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཨ་ཅག་པ་སངས་བྱས་ཨ་ནི་བུ་མོ་བུ་གསུམ་འདུག་ཁོང་ཚོ་ཉམ་ཐག་ཁོང་ཚོ་ཡོད་རེད་དེ། ཡིན་ནའི་འགྲོ་སོང་བཏང་ཡ་དང་དེ་ཚོ་གླགས་འཁེལ་གྱི་ཡོད་མ་རེད། དེ་བྱས་ནས་ཨ་ནི་བི་ཌི་ཡོ་དེ་བཟོ་རྒྱུ་རེད། ཨ་ནི་ད་ལྟ་ངའི་ཨ་ཅེ་སབ་སི་ཀ་རའི་བར་དེ་ཚོ་དཔེ་མ་སྲིད་ཧང་སང་། ང་རང་དཔེ་དགའ་སོང་། ག་ལ་ན་ཁོང་ཚོས་ང་ལ་དཔེ་ཡིད་ཆེས་བྱེད་ཀྱི་འདུག་ཨ་ནི་ཁོང་ཚོས་ང་ལ་ཕོན་བཏང་བྱས་ཨ་ནི་ཨ་ཅག་པ་སངས་དང་ཁོང་ཚོ་ལ་ཕོན་བཏང་བྱས་པུ་ར་ཀོན་ཊེག་བྱས། ཨ་ནི་རོགས་པ་བྱེད་ཀྱི་ཡིན་ལབ། ཨ་ནི་ཁ་ཤས་རོགས་པ་ཡི་བྱེད་དེ་ཤག་ཨ་ནི་ཁ་ཤས་བྱེད་ཀྱི་ཡིན་ལབ་ནི་དཔེ་མང་པོ་འདུག་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། དམིགས་བསལ་ངའི་སབ་སི་ཀ་རའི་བར་དེ་ཚོ་ཧང་སང་ཡག་པོ་འདུག་ང་དཔེ་དགའ་སོང་། ཐུགས་རྗེ་ཆེ། ཨ་ནི་ངའི་སབ་སི་ཀ་རའི་བར་མིན་པ་བིའུ་ཝར་སི་ལྟ་བསྡད་མཁན་དེ་འདྲས་པའི་ཧང་སང་ཡག་པོ་འདུག་ཁོང་ཚོ་གང་ཟག་དཔེ་སབ་པོར་ཊི་བྱེད་འདུག་ང་ལ་ཕོན་མང་པོ་སླེབས་སོང་། ཨ་ནི་འོ་དེ་ཚོ་ལ་དཔེ་བཀའ་དྲིན་ཆེ། ཨ་ནི་མི་ཁ་ཤས་ཅིག་ཨ་ནི་གོ་བ་ནོར་སྐྱོན་ལེན་ཤག་འོ་དེ་ཚོ་མ་ལེན་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཡ་ཡ་ཚང་མ་ལ་རྗེས་ལ་མཇལ་ཡོང་།